ཉེ་ཆར་སྐུ་ཞབས་བྷ་རག་ཨོ་བྷ་མ་ཨ་མི་རི་ཀའི་སྲིད་འཛིན་ལ་འོས་འདེམས་བྱུང་བ་འདིས། གཙོ་བོ་ཡུ་རོབ་དང་རྒྱལ་སྤྱིའི་ནང་ལ་ད་ཆ་ཨ་མི་རི་ཀ་དང་མཉམ་དུ་མཛའ་འབྲེལ་གྱི་དུས་རབས་གསར་པ་ཞིག་འགོ་འཛུགས་བྱེད་སྲིད་པའི་རེ་གཞིའི་རྦ་རླབས་གསར་པ་ཞིག་འཕྱུར་བཞིན་པ་རེད། སྐུ་ཞབས་བྷ་རག་ཨོ་བྷ་མ་ཨ་མི་རི་ཀའི་སྲིད་འཛིན་44པར་འོས་འདེམས་བྱུང་བའི་རྗེས་སུ། ད་ཆ་ཡུ་རོབ་དང་རྒྱལ་སྤྱིའི་ནང་ལ་བསྔགས་བརྗོད་དང་འགྱུར་བ། ཨ་མི་རི་ཀར་མཛའ་སེམས་བསྐྱར་གསོ་བྱེད་པའི་རེ་གཞིའི་རྦ་རླབས་ཤིག་འཕྱུར་བཞིན་པ་རེད། བར་ལམ་ཟླ་ཤས་ཀྱི་དུས་རིང་ལ་མི་མང་གི་བསམ་ཚུལ་དཔྱད་ཞིབ་བྱས་པ་ཁག་ལ་གཞིགས་ན། ཡུ་རོབ་ཀྱི་ནང་ལ་མི་མང་ཁྱོན་ཆེན་པོ་ཞིག་གིས་སྐུ་ཞབས་བྷ་རག་ཨོ་བྷ་མ་ལ་དགའ་མོས་ཆེ་བ་བྱས་ནས། ཁོང་གིས་ཨ་མི་རི་ཀ་དང་ཡུ་རོབ་ཀྱི་དབར་མཛའ་འབྲེལ་བསྐྱར་གསོ་བྱེད་པའི་རེ་འདུན་བྱེད་ཀྱི་ཡོད་པ་རེད། Mouvement, ce qu'il représente, le fait ཨ་མི་རི་ཀས་མི་རིགས་ནག་པོ་ཞིག་སྲིད་འཛིན་ལ་འོས་འདེམས་བྱས་པ་དེ་ནི་ངོ་མཚར་སྐྱེ་གཞི་ཞིག་རེད། ང་རང་དེ་སྔ་ཨ་མི་རི་ཀ་ལ་དགའ་མོས་ཆེན་པོ་ཡོད། འོན་ཀྱང་ཉེ་ལམ་བློ་ཕམ་ཕྲན་བུ་བྱུང་། ད་རེས་དགའ་ཚོར་ཆེན་པོ་བྱུང་། གསར་འགྱུར་དུས་དེབ་ཀྱི་རྩོམ་སྒྲིག་པ་པི་ཊར་གམ་བལ་གྱིས་བརྗོད་དོན་བྱས་ན། ཧྥ་རན་སི་གི་མི་མང་ཚོས་སྐུ་ཞབས་བྷ་རག་ཨོ་བྷ་མ་ཡིས་གནད་དོན་མང་པོ་ཞིག་གི་ཐོག་ལ་འགྱུར་ལྡོག་གཏོང་རྒྱུ་ཡིན་པའི་རེ་འདུན་ཆེན་པོ་བྱེད་ཀྱི་ཡོད་པ་རེད། A lot of things. He's going to change, first of all, ཁོང་གིས་དང་ཐོག་རྒྱལ་སྤྱིའི་ནང་ལ་ཨ་མི་རི་ཀའི་ཐོག་ལ་མཐོང་ཚུལ་དེ་ལ་འགྱུར་བ་གཏོང་གི་རེད། འདས་པའི་ལོ་8ཀྱི་རིང་ལ་ཨ་མི་རི་ཀའི་ཐོག་ལ་རྒྱལ་སྤྱིའི་མཐོང་ཚུལ་དེ་ལ་གནོད་སྐྱོན་ཆེན་པོ་བྱུང་ཡོད་རེད། ཧྥ་རན་སི་གི་སྲིད་འཛིན་སྐུ་ཞབས་ནི་ཀོ་ལ་སར་ཀོ་ཟི་ནི་འཛམ་གླིང་གི་དབུ་ཁྲིད་ཀྱི་ནང་ནས་སྐུ་ཞབས་ཨོ་བྷ་མ་ལ་དགའ་བསུའི་འཚམས་འདྲི་གནང་མཁན་ཐོག་མ་དེ་ཡིན་པ་དང་། ཁོང་གིས་ཨ་མི་རི་ཀ་དང་མཉམ་དུ་མཛའ་མཐུན་གནང་རྒྱུར་རེ་འདུན་ཆེན་པོ་གནང་གི་ཡོད་པ་རེད། Voilà ce que souhaite l'Europe. Travailler main dans la main avec les États-Unis འདི་ནི་ཡུ་རོབ་ཀྱིས་རེ་འདུན་བྱེད་བཞིན་པ་དེ་རེད། ང་ཚོས་ཨ་མི་རི་ཀ་དང་མཉམ་དུ་ཐུན་མོང་རྩ་འཛིན་གྱི་རིན་ཐང་དང་ལྟ་ཚུལ་གཅིག་མཚུངས་ཡིན་པའི་མཛའ་གྲོགས་གཉིས་ཀྱི་ཚུལ་དུ་ལག་འབྲེལ་བཏང་ནས་མཉམ་འབྲེལ་བྱེད་འདོད་ཡོད། ང་ཚོས་ལས་དོན་མང་པོ་ཞིག་བྱེད་རྒྱུར་ལྷག་ཡོད་པར་བརྟེན། ཁ་ཕྱོགས་གཅིག་གི་ཕྱོགས་སུ་མིག་ལྟ་བྱེད་བཞིན་དུ་མ་འོངས་མདུན་ལམ་གྱི་ཐོག་ལ་བསམ་ཞིབ་བྱེད་དགོས་ཀྱི་རེད། ཨ་མི་རི་ཀའི་སྲིད་འཛིན་གསར་པར་བདམས་ཐོན་སྐུ་ཞབས་བྷ་རག་ཨོ་བྷ་མ་ཡིས་ཨ་མི་རི་ཀའི་ཕྱི་འབྲེལ་སྲིད་ཇུས་འཛིན་ཕྱོགས་ལ་འགྱུར་བ་ཞིག་གཏོང་རྒྱུའི་འཆར་གཞི་ཡོད་པ་དང་། ཁོང་གིས་ཨི་རག་ནས་ཨ་མི་རི་ཀའི་དཔུང་དམག་ཕྱིར་འཐེན་བྱེད་རྒྱུ་དང་། ཨི་རན་དང་ཀུ་པ་ལྟ་བུའི་ཨ་མི་རི་ཀའི་ཁ་གཏད་རྒྱལ་ཁབ་དེ་དག་དང་མཉམ་དུ་འབྲེལ་གཏུག་བྱེད་ཐབས་ཀྱི་དགོངས་ཚུལ་ཡང་གསལ་སྟོན་གནང་ཡོད་པ་རེད། སྐུ་ཞབས་ཨོ་བྷ་མ་ཡིས་འདི་ལོའི་ཕྱི་ཟླ་6པའི་ནང་ལ་འཇར་མ་ནི་གྲོང་ཁྱེར་འབར་ལིན་གྱི་ནང་ལ་མི་མང་འབུམ་2ལྷག་ཙམ་འདུ་འཛོམས་ཀྱི་ཐོག་ལ་གསུང་བཤད་གནང་སྟེ། བདེ་སྐྱིད་ལྡན་པའི་འཛམ་གླིང་ཞིག་གི་དོན་དུ་ཨ་མི་རི་ཀ་དང་ཡུ་རོབ་ཀྱིས་མཉམ་འབྲེལ་བྱེད་དགོས་པའི་རེ་སྐུལ་གནང་སྟེ། འཇར་མ་ནི་མི་མང་ཚོའི་ཡིད་དབང་འཕྲོག་པའི་ཤུགས་རྐྱེན་ཆེན་པོ་ཞིག་བྱེད་ཐུབ་ཡོད་པ་རེད། The walls between old allies on either ཨེ་ཊ་ལན་ཊིག་རྒྱ་མཚོའི་ཕྱོགས་གཉིས་སུ་གནས་པའི་མཐུན་ཕྱོགས་རྒྱལ་ཁབ་རྙིང་པ་གཉིས་ཀྱི་དབར་ལ་འགོག་རྐྱེན་གྱི་གྱང་ཚིག་འདི་གནས་ཐབས་ཡོད་པ་མ་རེད། ད་རེས་ཨ་མི་རི་ཀའི་ནང་ལོ་རྒྱུས་རང་བཞིན་ལྡན་པའི་སྲིད་འཛིན་འོས་འདེམས་འདིའི་ནང་ལ་སྐུ་ཞབས་བྷ་རག་ཨོ་བྷ་མ་ལ་ངོ་མཚར་ཆེ་བའི་རྒྱལ་ཁ་ཞིག་ཐོབ་པའི་རྗེས་སུ། ཨ་རིའི་སྲིད་འཛིན་ལས་ཁུངས་དང་འཛམ་གླིང་སྤྱི་ཡོངས་ཀྱི་ནང་ལ་འགྱུར་ལྡོག་ཆེན་པོ་ཞིག་འགྲོ་སྲིད་པའི་ཐོག་ལ། ཡུ་རོབ་དང་ལྷག་དོན་དུ་འཇར་མ་ནིའི་མི་མང་ཚོས་རེ་ཞིག་ཆེན་པོ་བྱེད་ཀྱི་ཡོད་པ་རེད།